ཨོ་ཡ་ཁོ་ན་ཚོ་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གནས་ཚུལ་མཐའ་མ་དེ་བོད་ནང་གི་གསར་འགྱུར་ཅིག་རེད་ཤག་ཟུར་པ་སྤྱི་ཚོགས་དྲ་ལམ་ནང་ཡ་བརྒྱུད་སྐུར་ཆེན་པོ་ཅིག་ཕྱིན་པ་དང་སྐད་གྲགས་ཤིན་ཏུ་ཆེ་བའི་བརྙན་ཐུང་ཅིག་འགྲོ་བསྡད་འདུག་བ། འགྲོ་བསྡད་རྒྱུ། གུས་ཤིང་བརྩེ་བའི་དྲ་གྲོགས་ཚོ་ཁམས་བཟང་། དེ་རིང་ནི་2025་སྤྱི་ཟླ་5་པའི་ཚེས་31་རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་གསར་འགྱུར་གྱི་ལས་རིམ་དེ་ནང་རྒྱལ་སྤྱིའི་གསར་ཁང་ནང་ལ་སྤེལ་བའི་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡས་ཡིན། བྱས་ཙང་ཁྱེད་རང་ཚོས་ཐུགས་ལྷོད་པོའི་ཐོག་ནས་གསར་འགྱུར་དེ་ཚོ་རིམ་པས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། སུད་སི་ལ་ཡོད་པའི་གྲོང་གསེབ་ཅིག་ལ་ཡིན་པ་ཡིན་ན། འཁྱགས་རོམ་གྱིས་ཨ་ནི་གྲོང་གསེབ་དེ་རྦད་དེ་རྩ་མེད་དུ་བཏང་བཞག་དེ་དང་འབྲེལ་བའི་གནས་ཚུལ་ཁྱེད་རང་ཚོས་གསན་རོགས་གནང་། ད་ལྟ་སུད་སི་ནང་ཡོད་པའི་གྲོང་གསེབ་ཅིག་འདུག་རེད་པ། ཁོ་རང་ཚོ་གྲོང་གསེབ་དེ་མིང་ལ་ཡིན་པ་ན་བྷི་ལེ་ཊན་ཟེར་གྱི་འདུག་གྲོང་གསེབ་དེ་ཡིན་ན་དུས་རབས་མང་པོ་ཅིག་ཡིན་པ་ཡིན་ན་ཕ་གི་ལ་ད་མི་དེ་ཚོ་འཚོ་གནས་བྱས་ནས་སྐྱིད་པོ་ཅིག་ཞི་བདེ་ལྷིང་འཇགས་ཀྱི་འཚོ་བ་ཅིག་སྐྱེལ་བསྡད་ཡོད་རེད་ས། ཡིན་ནའི་ལ་ད་ད་ལྟ་གོ་ལའི་ཚ་དྲོད་དེ་ཅིག་གནམ་གཤིས་ཅིག་འགྱུར་བ་འགྲོ་དུས་ཙམ་པ་ཡིན་པ་ཡིན་ན་སྟབས་མ་ལེགས་པ་ཅིག་ལ་རེད་པ། ད་ལྟ་སུད་སི་ནང་ཡོད་པའི་ཚན་རིག་པས་ཁ་སང་གི་བདུན་ཕྲག་ནང་ལ་ཡིན་པ་ཡིན་ན་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཤག་རེད་པ། འདི་ག་རེ་འདུག་ལབ་ཡིན་ན་ཁོང་ཚོ་ཕ་གིར་ཡོད་པའི་ནེ་སི་ཊོན་མའུན་ཊེན་ཟེར་གྱི་འདུག་ག་རི་ཞིག་འདུག་རེད་པ། ནེ་སི་ཊོན་ཞེས་པའི་རི་ཞིག་འདུག་རི་དེ་ཡིན་པ་ཡིན་ན། དང་པོ་དེ་འགོ་བཙུགས་དུས་ཁོ་རང་ཚོ་རྡོ་ཆུང་ཆུང་སི་ནོ་རོག་ཟེར་བ་ཨའི་སི་འཁྱག་པ་དང་རྡོ་ཆུང་ཆུང་དེ་འདྲས་ནས་མར་རི་ནས་མར་ཟག་སླེབས་འདུག་ས། ཟག་སླེབས་དུས་ཡིན་པ་ཡིན་ན་ད་ལྟ་རི་ཡོད་སའི་བར་ལ་ད་རི་གཤམ་ཟེར་བ་རིའི་བར་ལ་ཡིན་པ་ཡིན་ན་མི་300་བསྡད་ཀྱི་ཡོད་རེད་ས། ནང་མི་300་རེད་པ། ཨ་ནི་དེ་ནས་ཡིན་པ་ཡིན་ན་ཁོང་ཚོ་ལ་ཡིན་པ་ཡིན་ན་གྲོང་གསེབ་རེད་པ། ད་སྒོ་ཕྱུགས་སེམས་ཅན་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ས། བྱས་ཙང་ད་ཚན་རིག་པས་བདུན་ཕྲག་གཅིག་སྔོན་ནས་ཨ་ནི་རི་དེ་ཡིན་པ་ཡིན་ན་ད་ནམ་རྒྱུན་དང་མ་འདྲ་རྡིབ་བསྡད་རྒྱུ་ཅིག་མཐོང་བསྡད་འདུག་ག་ཁོ་རང་ཚོ་མཐོང་བསྡད་དུས་ཙམ་པ་ཡིན་པ་ཡིན་ན་ད་ཕལ་ཆེར་ཅིག་ཉེན་ཁ་ཅིག་རང་བྱུང་ཁམས་ཀྱི་གནོད་འཚེ་ཅིག་ཡོང་གི་རེད་བསམ་བྱས་ཡིན་པ་ཡིན་ན་དེ་ལ་ཡོད་པའི་ཁྱིམ་ཚང་300་འདུག་ག་300་དེ་ཚོ་ཡིན་པ་ཡིན་ན་ཨ་ནི་ས་ཆ་གཞན་པ་ལ་གནས་སྤོས་བྱེད་བཅུག་པ་རེད་ས། མི་གཅིག་པུ་མིན་བྱས་མི་དེ་ཚོ་ལ་སྒོ་ཕྱུགས་སེམས་ཅན་དེ་ཚོ་ཡིན་པ་ཡིན་ནའི་ལས་ཕར་ཚུར་གནས་སྤོས་བྱས་བྱས་ཡིན་པ་ཡིན་ན་ཨ་ནི་ཚན་རིག་པས་ལབ་ཡ་བྱས་པ་ཡིན་ན་རེད་པ། སའེན་ཊིསི་ཟེར་བ། ཨ་ཁྱེད་ཚོ་བདུན་ཕྲག་གཅིག་གཉིས་རྗེས་ལ་ཡིན་པ་ཡིན་ན་ཉི་མ་ཁ་ཤས་རྗེས་ལ་ནང་ལོག་ཡ་རག་གི་རེད་ཟེར་བྱས་བཤད་པ་རེད། ཡིན་ནའི་ལས་སྟབས་མ་ལེགས་པ་ཅིག་ལ་ག་རེ་བྱས་འདུག་ལབ་ཡིན་ན་ཁ་སང་ཚན་རིག་པའི་བསམ་ནང་ལ་ཅིག་རི་དེ་ཚོ་ཏོག་ཙམ་འཁྱགས་རོམ་དེ་ཚོ་ཏོག་ཙམ་ཟག་ལས་རྡོ་དེ་ཚོ་ཏོག་ཙམ་ཟག་ལས་རེད་བསམ་འདུག་ག་ཡིན་ནའི་ལས་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཟག་ལས་ཤག་ཨ་ནི་གྲོང་པ་ཁྱོན་ཡོངས་ཁོ་ར་རྦད་དེ་ལྟ་ཡ་དེ་མེད་སྐྱོ་ཆགས་བསྡད་ཤག་ཞུ་ཡ་ཡིན། བྱས་ཙང་ཨ་ནི་དེ་ལ་ཡོད་པའི་ཁྱིམ་ཚང་300་དེ་ཡིན་པ་ཡིན་ན་ཨ་ནི་ཕར་ལོག་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ད་ནང་ལོག་མ་ཐུབ་ཡ་ཅིག་ཆགས་བསྡད་ཤག་ད་ལྟའི་གནས་སྟངས་དེ་ཡིན་པ་ཡིན་ན། ད་འོ་ཡ་ཁྱེད་རང་ཚོས་BBC་གསར་ཁང་གི་པར་འགུལ་སྐྱོད་རྒྱག་ཡོད་རྒྱུ་ཨེ་ནི་མེ་ཤན་ཟེར་བ་པར་རྒྱག་ཅིག་བཟོས་འདུག་ག་གཟིགས་པ་ནང་བཞིན་རེད་པ། ད་ལྟ་རི་དེ་ཆེན་པོ་ཞེ་པོ་ཅིག་འདུག་ག་རི་དེ་ཆེན་པོ་ཡོད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་རྡོ་ཆུང་ཆུང་བྱས་ཨ་ནི་འཁྱགས་རོམ་ཡོད་རེད་པ། འཁྱག་པ་དེ་འདྲ་ཡིན་པ་ཡིན་ན་མི་ལིན་ས་ཡ་9་དེ་ནས་མར་ཟག་སླེབས་སོང་ས། གྲོང་གསེབ་དེ་ནང་ཡིན་པ་ཡིན་ན། BBC་གསར་ཁང་གི་ཡིན་པ་ཡིན་ན་ཀི་པལ་ཞེས་པའི་མི་ཞིག་འདུག་རེད་པ། ཁོང་ཡིན་པ་ཡིན་ན་ད་ལྟ་བེ་ཐི་ལིན་ཞེས་པའི་ས་ཆ་ཞིག་འདུག་ག་འཁྱགས་རོམ་གྱིས་ཉོར་བསྡད་ས་གོད་ཆག་བྱུང་སའི་ས་ཆ་དེ་ནས་ཡིན་པ་ཡིན་ན་ཀི་ལོ་མི་ཊར་4་གི་ཐག་རིང་དུ་ཅིག་རྒྱང་ཐག་རིང་དུ་ཅིག་བསྡད་ཡོད་རེད་ས། དེ་ལ་བཀའ་འདྲི་ཞུ་དུས་ཙམ་པ་ཡིན་པ་ཡིན་ན་ཁོང་གིས་མིག་གིས་དངོས་སུ་མཐོང་སོང་ཟེར་བ། ཨ་ནི་རི་སྒང་ནས་འདུག་བྱས་ནས་འཁྱགས་རོམ་དང་རྡོ་དང་འདྲ་མར་ཟག་སླེབས་བྱས་ཡིན་པ་ཡིན་ན་ཨ་ནི་ཕ་གི་གི་གྲོང་གསེབ་དེ་ནང་ཡོད་པའི་ཡེ་ཤུའི་གི་ཅར་ཆི་ལབ་རེད་པ། དགོན་པ་བྱས། དེ་ནང་བཞིན་གྱི་ཨེལ་ཌི་ཝའི་སི་ཞེས་པའི་མགྲོན་ཁང་ཞིག་འདུག་རེད་པ། ད་མགྲོན་ཁང་དེ་ཡིན་པ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ་ཡིན་པ་ཡིན་ན་རྦད་དེ་ཞིབ་ཞིབ་སྐོར་ཧྲུག་ཧྲུག་སྐོར་བཟོས་སོང་། Smash it to rubble ཟེར་འདུག་པ། ཧྲུག་ཧྲུག་སྐོར་ཞིབ་ཞིབ་སྐོར་བཏང་སོང་ཟེར་འདུག་བྱས་ནས་གསར་ཁང་ནང་མཉམ་སྤྱོད་གནང་ཤག་ད་ལྟའི་སུད་སི་ལ་བྱུང་བའི་འཁྱགས་རོམ་མར་ཟག་ཡ་དེ་ཡིན་པ་ཡིན་ན་ས་གཤིས་རིག་པ་ཟེར་བ་ཇི་ཨོ་ལོ་ཇིསི་ཁོང་ཚོས་ཡིན་པ་ནས་ལས་རྦད་དེ་གནས་སྟངས་དེ་འདྲ་ཅིག་བྱུང་གི་མ་རེད་བསམ་བསམ་ཞུས་པ་ཧང་སང་ཧོན་ཐོར་བའི་གནས་ཚུལ་ཅིག་བྱུང་ཤག་ཟེར་བ། བེ་ཐི་ལིན་ཞེས་པའི་ས་ཆ་དེ་ལ་ཡིན་པ་ཡིན་ན། འོ་འདུག་བྱས་ཡིན་པ་ཡིན་ན་ད་ལྟའི་ཆ་ནས་ད་སུད་སི་གི་ལོ་རྒྱུས་ནང་ཡིན་པ་ཡིན་ན་ཞེད་སྣང་ཚ་ཤོས་འཁྱགས་རོམ་མར་ཟག་རྒྱུ་དེ་ཆགས་བསྡད་ཤག་ཞུ་ཡ་ཡིན། རང་བྱུང་ཁམས་ཀྱི་གནོད་འཚེ་མ་བྱུང་སྔོན་གྱི་ད་པར་ཞིག་འདུག་ག་པར་དེ་ནང་ཡིན་པ་ཡིན་ན་ཅར་ཆི་ལབ་ནས་ཡེ་ཤུ་གི་མཆོད་ཁང་ཡོད་རེད་པ། འོ་འདི་སྟོན་གྱི་འདུག་དེ་ནང་བཞིན་གྱི་མགྲོན་ཁང་སྐད་གྲགས་ཆེ་ཤོས་ཅིག་ཡོད་རེད་པ། ཁོང་ཚོ་ཕ་གིའི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་སླེབས་བྱེད་དུས་ཙམ་པ་ཡིན་པ་ཡིན་ན་བསྡད་ས་ཧོ་ཊེལ་ཨེལ་ཌི་ཝའི་སི་ཞེས་པ་དེ་ཡིན་པ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། ད་མི་གཅིག་གིས་ས་ཆ་འདི་བལྟས་པ་ཡིན་ན་དང་པོ་མགྲོན་ཁང་དེ་ཐོན་གྱི་རེད་ས། ས་རྟགས་ལབ་ར། དབྱིན་སྐད་ནང་བཤད་ན་ལེན་ཌི་མཱག་ཟེར་འདུག་ག་འོ་འདི་ཡོད་ན་མེད་ན་ཡེ་ཤུའི་མཆོད་ཁང་དེ་དང་ཨ་ནི་མགྲོན་ཁང་དེ་རེད་ས། ད་ལྟའི་ཆ་ནས་ཡིན་པ་ཡིན་ན་གཉིས་ཀ་ལོ་རྦད་དེ་ཚང་མ་ལོ་ཡིན་པ་ཡིན་ན་ཨ་ནི་རྩ་མེད་སྐོར་བཏང་ཤག་འཁྱགས་རོམ་དེ། ཁྱེད་རང་ཚོས་གཟིགས་པ་ནང་བཞིན་ད་འཁྱགས་རོམ་མགྲོན་ཁང་དེ་བྱས་ཡེ་ཤུའི་གི་ ལྷ་ཁང་ཟེར་མ་རེད་པས། དགོན་པ་དེ་བྱས། དེའི་གཡས་གཡོན་ལ་ཡོད་པའི་ཁང་པ་མང་པོ་ཅིག་ཡིན་པ་ཡིན་ན་ཨའི་སི་ཟེར་བ་འཁྱག་པ་བྱས། རོག་ཟེར་བ་རྡོ། དེ་ནས་མཌ་ལབ་ཡིན་ན་འདམ་བག་འདམ་བག་བྱས། འོ་དེ་ཚོ་ཡིན་པ་ཡིན་ན་ད་ལྟའི་ས་ཆ་དེ་ཡིན་པ་ཡིན་ན་རྦད་དེ་བཀབ་ཡོད་རེད་ས། རྦད་དེ་ཁྱོན་ཡོངས་ཀྱི་འདུག་སེ་བྱས་ནས་ཨ་ནི་ད་རྩ་མེད་བཏང་བཞག་ཞུ་ཡ་ཡིན། BBC གསར་ཁང་གིས་བཅར་འདྲི་ཞུས་པ་ནང་བཞིན་མེ་ཐི་ཡ་ཧ་སི་ཞེས་པའི་མི་ཞིག་འདུག་རེད་པ། ཁོ་རང་ཡིན་པ་ཡིན་ན་ད་ལྟ་འཁྱགས་རོམ་དང་འབྲེལ་བའི་འདི་ག་ལ་སློབ་སྦྱོང་གནང་མཁན་མཁས་པ་འདྲ་རེད་ཤག་ཛུ་རིག་ཞེས་པ་ནས་རེད་ཤག་རེད་པ། ཡིན་དུས་ཙམ་པ་ཡིན་པ་ཡིན་ན་ཁོང་གིས་ཡིན་པ་ཡིན་ན་ད་ལྟ་བར་དུ་ད་འཁྱགས་རོམ་དང་འབྲེལ་བ་རི་དང་འབྲེལ་བ་ལ་སློབ་སྦྱོང་གནང་བྱས་བཞུགས་པ་ཡིན་ཟེར་བ། ད་ལྟའི་ཆ་ནས་ཡིན་པ་ཡིན་ན་ཨ་ནི་འཁྱགས་རོམ་འདི་ཧོབ་དེ་ག་བཞུར་ཡས་འདི་ག་རེ་རྐྱེན་བྱས་རེད་ལབ་ཡིན་ན་གོ་ལོ་བལ་ཝར་མིང་ཟེར་བ། འཛམ་གླིང་གི་ཚ་དྲོད་འདི་ཆེན་པོ་ཅིག་ཆགས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་རང་བྱུང་ཁམས་ཀྱི་གནོད་འཚེ་འདི་བྱུང་བ་རེད་འདུག་བྱས་ནས་གསར་ཁང་ནང་ལ་འགྲེལ་བརྗོད་གནང་ཤག་བེལ་ཊོན་ཞེས་པའི་ས་ཆ་དེ་ལ་ཡིན་པ་ཡིན་ན་འཁྱགས་རོམ་མར་ཟགས་བྱས་གྲོང་གསེབ་སྐོར་རྦད་དེ་རྩ་མེད་དེ་བཏང་འདུག་ག་བཏང་སྐྱོ་དེ་ལ་ཡིན་པ་ཡིན་ན་ཨ་ནི་སུད་སི་གཞུང་གིས་ད་ལྟ་མི་རོགས་པ་བྱས་དང་དེ་འདྲས་བཏང་གནང་བྱས་ཡིན་པ་ཡིན་ན་མི་ཚང་མ་ལོ་ལ་དངོས་གནས་ཡིན་པ་ཡིན་ན་བརྡ་ཐོ་འབྱོར་ཐུབ་འདུག་ག་བརྡ་ཐོ་འབྱོར་བྱས་ཡིན་པ་ཡིན་ན་གྲོང་གསེབ་དེ་ནས་གནས་སྤོས་བྱས་བྱས་མི་དང་ཨ་ནི་སྒོ་ཕྱུགས་སེམས་ཅན་ཚང་མ་ལོ་གནས་སྤོས་བྱས་བྱས་མི་དང་སྒོ་ཕྱུགས་སེམས་ཅན་ལ་ཡིན་པ་ཡིན་ན་ཨ་ནི་ཁྱོན་ནས་རང་དེ་འདྲས་དཀའ་ངལ་གང་འཕྲད་མི་འདུག་ཟེར་བ། གནས་ཚུལ་སྤེལ་བ་ལྟ་བུ་ཡིན་ན། ཡིན་ནའི་ལས་ད་ཕ་གི་ལ་གཙང་མ་བཟོ་ཡ་དང་ཕ་གི་ཁང་པ་ཡང་བསྐྱར་རྒྱབ་ཡ་དང་དེ་མིན་ན་ད་ལྟའི་ཆ་ནས་བཀག་སྡོམ་བྱས་པ་རེད་ས། ག་ཅི་ལབ་ཡིན་ན་ད་ད་དུང་ལས་འཁྱགས་རོམ་མར་ཟགས་ཡ་དང་ཨ་ནི་དེ་ནང་བཞིན་གྱི་ཆུ་ལོག་རྒྱབ་ཡ་དང་དེ་འདྲས་ཀྱི་གནོད་འཚེ་ཡོང་ཡ་ལ་གནོད་འཚེ་ཡོང་སྲིད་པ་རེད་གསུངས་ཤག་རེད་པ། གཞུང་ནས་ཡིན་པ་ཡིན་ན་སུད་སི་གཞུང་གིས་བྱས་ཙང་ད་ལྟའི་ཆ་ནས་ཡང་ཅིག་བཟོས་བསྡད་པ་ཡིན་ནའི་ལས་དཀའ་ལས་ཁག་པོ་རེད་པ། འོ་འདི་ཅིག་རྐྱེན་པས་ཡིན་པ་ཡིན་ན་ད་ལྟའི་ཆ་ནས་ཡིན་པ་ཡིན་ན་ད་གྲོང་གསེབ་འདི་ཆུ་ནང་དིམ་རྒྱུ་འདི་རང་འཇགས་འདུག་བཞག་ཡ་རེད་གསུངས་ཤག་སུད་སི་ལ་རི་དང་འབྲེལ་བའི་སློབ་སྦྱོང་གནང་མཁན་གྱི་མི་འདྲ་ཡོད་རེད་པ། དེ་ཚོས་ཁོང་གིས་མེ་ཐི་ཡ་ཧ་སི་ཞེས་པ་འདི་ག་རེ་གསུངས་སོང་ལབ་ཡིན་ན། བེ་ཊི་ལིན་ཞེས་པའི་ས་ཆ་འདི་ཨ་ནི་ཐེངས་དང་པོ་མ་རེད་ཟེར་བ། ཉེ་བའི་ལོ་ཤས་ནང་ཡིན་པ་ཡིན་ན་ཨལ་པས་ཞེས་པའི་ས་ཆ་འདི་ལ་ཡིན་པ་ཡིན་ནའི་ལས་ཨ་ནི་འཁྱགས་རོམ་མར་བཞུར་བྱས་ཡིན་པ་ཡིན་ན་རང་བྱུང་ཁམས་ཀྱི་གནོད་འཚེ་མང་པོ་བྱུང་ཡོད་རེད། ད་འདི་བྱུང་ཡས་ཀྱི་རྒྱུ་མཚན་གཙོ་བོ་འདི་ག་རེ་འདུག་ལབ་ཡིན་ན་གོ་ལོ་བལ་ཝར་མིང་ཟེར་བ། གོ་ལའི་གི་ཚ་དྲོད་འདི་ཆེ་རུ་ཅིག་འགྲོ་དུས་ཙམ་པ་ཡིན་པ་ཡིན་ན་འཁྱགས་རོམ་དེ་ཚོ་བཞུར་མ་བྱས་བཞུར་གྱི་ཡོད་མ་རེད། ད་ལྟའི་ཆ་ནས་ཧོབ་ཏེ་ཧོབ་ཏེ་བཞུར་བྱས་ཡིན་པ་ཡིན་ན་ཨ་ནི་དེའི་གཡས་གཡོན་ལ་ཡོད་པའི་གྲོང་མི་དེ་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་ཞུ་ཡ་ཡིན། ད་ཕ་གིའི་ས་ཁམས་རིག་པ་ཡོད་རེད་པ། ཇི་ཨོ་ལོ་ཇི་གི་ཁོ་རང་ཚོ་སློབ་སྦྱོང་གནང་སྐྱོ་དེ་ཡིན་པ་ཡིན་ན་ག་རེ་གསུངས་འདུག་ལབ་ཡིན་ན་ད་ལྟ་འཁྱགས་རོམ་ཟེར་བ་གྷི་ལེ་ཤི་ཡར་དེ་ཚོ་ཡིན་པ་ཡིན་ན་ཡང་བསྐྱར་ཁོ་རང་ཚོ་སྐྱེ་ལེ་ཡོད་ཟེར་བ། འཁྱགས་རོམ་ཆགས་ཡོད་ཟེར། ཆགས་ཡ་གི་ནུས་པ་ཡོད་རེད། ཡིན་ནའི་ལས་འཁྱགས་རོམ་དེ་ཡང་བསྐྱར་ཆགས་ཡ་ལ་ཡིན་ན་ཨོ་ཝར་སེན་ཅུ་རི་ཟེར་དུས་དུས་རབས་མང་པོ་ཅིག་ལོ་བརྒྱ་ཕྲག་མང་པོ་འགོར་གྱི་རེད་ཟེར་བ། ཨ་ནི་ཉེ་བའི་ལོ་ཤས་ནང་ལ་ཡིན་པ་ཡིན་ན་ད་འཁྱགས་རོམ་བཞུར་ཡས་དེ་ཡིན་པ་ཡིན་ན་རྦད་དེ་ཧང་སང་དགོས་པ་ཅིག་མགྱོགས་པོ་ཞེ་པོ་ཅིག་བཞུར་སླེབས་འདུག་ཟེར་བ། འོ་འདུག་བྱས་ད་དེ་ཡིན་པ་ཡིན་ན་ད་མི་གོ་ལའི་གི་ཚ་དྲོད་དེ་ཆེ་རུ་འགྲོ་དུས་ཙམ་པས་འོ་འདི་དཀའ་ངལ་འཕྲད་ཡས་ཀྱི་གཙོ་བོ་རྒྱུ་རྐྱེན་དེ་རེད་གསུངས་ཤག་ཁོ་རང་ཚོ་ད་འཁྱགས་རོམ་དེ་ཚོ་ག་ཚོད་མི་ལ་གལ་ཆེན་པོ་ཡིན་མེད་དེ་ག་རེ་བྲིས་འདུག་ལབ་ཡིན་ན་ཟེར་བ། ད་ལྟའི་ཆ་ནས་ད་ཡོ་རོབ་ཁྱོན་ཡོངས་ལ་ཡིན་པ་ཡིན་ན་སེམས་ཁྲལ་ཆེ་ཤོས་དེ་ག་རེ་འདུག་ལབ་ཡིན་ན། འཁྱགས་རོམ་ནས་ཡིན་པ་ཡིན་ན་དགུན་ཁ་ཡོད་པ། གནམ་གཤིས་གྲང་མོའི་སྐབས་སུ་གངས་བབས་དུས་ཙམ་པ་ཡིན་པ་ཡིན་ན་འཁྱགས་རོམ་དེ་བསགས་བསྡད་ཡོད་རེད་ཟེར་བ། གངས་བབས་བྱེད་དུས་ཙམ་པ་ཡིན་ན། དེ་ནས་དབྱར་ཁ་སླེབས་དུས་གནམ་གཤིས་ཚ་རུ་འགྲོ་དུས་ཙམ་པ་ཡིན་པ་ཡིན་ན་གངས་དེ་ཚོ་ག་ལེ་ག་ལེ་བཞུར་བྱས་ཡིན་པ་ཡིན་ན་ཨ་ནི་རི་ཝར་ཟེར་བ། ཆུ་དེ་ཚོ་ཡིན་པ་ཡིན་ན་གཙང་ཆུ་རེད་པ། གཙང་པོའི་ཆུ་དེ་ཚོ་ཡིན་པ་ཡིན་ན་ཁེངས་བྱས་ཡིན་པ་ཡིན་ན་ཨ་ནི་ཡོ་རོབ་ནང་ལོགས་ལ་ད་གང་བྱུང་མང་བྱུང་འགྲོ་གི་རེད་པ། རྒྱལ་ཁབ་གཞན་པ་གང་བྱུང་མང་བྱུང་འགྲོ་བྱས་ཡིན་པ་ཡིན་ན་དེ་ནང་བཞིན་གྱི་ཨ་ནི་སུད་སི་དང་ཡོ་རོབ་ནང་ཡོད་པའི་ལུང་པ་དེ་ཚོ་ཚང་མ་ལོ་ཁོ་རང་ཚོ་ཞིང་ཁ་བཏབ་ཡ་ཅིག་ཡོད་རེད་པ། ཁོ་རང་ཚོ་འོ་དེ་ཚོ་ལ་རྦད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ད་ལྟའི་ཆ་ནས་ཡིན་པ་ཡིན་ན་རྦད་དེ་འཁྱགས་རོམ་དེ་བཞུར་བྱས་རེད་པ། རྦད་དེ་སྟོང་པ་ཆགས་འདུག་ག་པར་ནང་མཐོང་དུས་ཙམ་པ་ཡིན་པ་ཡིན་ན་ད་དེ་འཁྱགས་རོམ་དེ་བཞུར་བྱས་སྟོང་པ་ཆགས་དུས་ཡིན་པ་ཡིན་ན་ཨ་ནི་དབྱར་ཁ་ལ་ཡིན་པ་ཡིན་ན་ཆུ་སྐོམ་རུ་འགྲོ་ཡ་དང་ཡང་མིན་ན་ཆུ་མ་རག་ཡ་གི་ཨ་ནི་དཀའ་ངལ་ཅིག་འཕྲད་རེད་བསམ་བསམ་ཅིག་གི་ཨ་ནི་སེམས་ཁྲལ་གནང་བཞུགས་ཤག་ཁོ་རང་ཚོ་གོང་དུ་ཞུས་ཚར་བ་ནང་བཞིན་རེད་པ། ད་འཁྱགས་རོམ་དེ་ཚོ་མར་ད་ལྟ་བཞུར་མ་རོགས་སྔོན་ནས་བཞུར་བྱས་ཡིན་པ་ཡིན་ན་ད་འཁྱགས་རོམ་དེ་བཞུར་ཚར་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཡོ་རོབ་ནང་ལོགས་ཁྱོན་ཡོངས་ལ་དཀའ་ངལ་ཆེན་པོ་འཕྲད་རེད་འདུག་ག་ཆུ་ནང་ཡིན་པ་ཡིན་ན་ཆུ་དཀའ་ངལ་འཕྲད་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་སུད་སི་གི་ཆགས་སྟངས་དེ་ཡིན་པ་ཡིན་ན་ལྷོ་ཕྱོགས་སུ་ཡིན་པ་ཡིན་ན་ཨི་ཊ་ལི་བྱས་རེད་པ། ནུབ་ཕྱོགས་ལ་ཡིན་པ་ཡིན་ན་ཧྥ་རན་སི་འདུག་བྱང་ཕྱོགས་ལ་ཡིན་ན་འཇར་མ་ནི་གནས་བསྡད་ཤག་རེད་པ། ཤར་ཕྱོགས་སུ་ཡིན་པ་ཡིན་ན་ཨོ་སི་ཁྲུ་རི་ཡ་ཞེས་པའི་ཡོ་རོབ་ཀྱི་ལུང་པ་མང་པོ་ཅིག་ཨ་ནི་ཁྱིམ་མཚེས་རྒྱལ་ཁབ་རེད་ཤག་ཞུ་ཡ་ཡིན། བྱས་ཙང་སུད་སི་དེ་ཡིན་པ་ཡིན་ན་སུད་སི་པ་ལེ་ཊུ་ཟེར་གྱི་འདུག་ག་མཐོ་སྒང་གི་ལུང་པ་ཅིག་རེད་ཤག་རེད་པ། ཁོ་རང་ཚོ་སུད་སི་ལ་བརྟེན་བྱས་ཡིན་པ་ཡིན་ན་ཡོ་རོབ་ཀྱི་ལུང་པ་མང་པོ་ཅིག་ཧྥ་རན་སི་ཡིན་པ་ཡིན་ནའི་རེད། ཨི་ཊ་ལི་ཡིན་པ་ཡིན་ནའི་རེད། འཇར་མ་ནི་ཡིན་པ་ཡིན་ནའི་རེད། ཨོ་སི་ཁྲུ་རི་ཡ་ཞེས་པའི་ལུང་པ་དེ་ཡིན་པ་ཡིན་ནའི་རེད། ཨ་ནི་སུད་སི་ནས་ཆུ་འདུག་སེ་སླེབས་བསྡད་ཡོད་ཟེར་བ། ད་ད་ལྟའི་ཆ་ནས་ཡིན་པ་ཡིན་ན་སུད་སི་གི་འཁྱགས་རོམ་དེ་ཚོ་བཞུར་མ་ཡོང་གོང་ནས་བཞུར་བྱས་ཡིན་པ་ཡིན་ན་གོ་ལའི་དྲོ་ཚད་དེ་འཕར་དུས་ཙམ་པ་ཡིན་པ་ཡིན་ན་སུད་སི་གི་འཁྱགས་རོམ་དེ་ཚོ་བཞུར་བྱས་ཡིན་པ་ཡིན་ན་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཡ་རེད་ཤག་མ་འོངས་པ་ཡིན་པ་ཡིན་ན། ཁ་སང་རེས་གཟའ་པ་སངས་ལ་ཡིན་པ་ཡིན་ན་སུད་སི་གི་སྲིད་འཛིན་ཁེ་རེན་ཁར་ལོ་སཱ་ཏུར་ཟེར་འདུག་ར། ཁོ་རང་ཡིན་པ་ཡིན་ན་ཨ་ནི་གནོད་འཚེ་ཕོག་ཁུལ་ལ་ཐད་བྱས་ཡིན་པ་ཡིན་ན་གནོད་འཚེ་ཕོག་པའི་མི་མང་པོ་ཅིག་མཇལ་འཕྲད་གནང་བཞག་ཟེར་བ། འོ་འདིར་བཞག་པ་ན་སོང་སུད་སི་གི་འཁྱགས་རོམ་དང་འབྲེལ་བའི་གནས་ཚུལ་འདིར་ཅིག་རེད་བཞག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན་རེད་པ། ཨ་རིའི་ནང་ཡིན་པ་ན་ཨ་རིའི་ཆེས་མཐོའི་ཁྲིམས་ཁང་གིས་ཨ་ནི་ཁྲོམ་ལ་ཨ་རིའི་ནང་ལོགས་ལ་ཡོད་པའི་ད་ལུང་པ་གཞན་པ་ནས་གནས་སྤོས་བྱེད་མཁན་གྱི་མི་530་ཐམ་པ་དེ་ཚོ་ཡིན་པ་ཡིན་ན་ཨ་རིའི་ལུང་པ་ནས་ཕུད་ཡས་ཕྱིར་འབུད་བྱེད་ཡས་ཀྱི་ཐོབ་ཐང་སྤྲད་བཞག་ཞུ་ཡ་ཡིན། འོ་ཡང་ཁོ་ན་ཚོ་དེ་རིང་གི་གསར་འགྱུར་ཅིག་ལྟ་དུས་ཙམ་པ་ཡིན་པ་ཡིན་ན། ཨ་རིའི་གི་ཆེས་མཐོའི་ཁྲིམས་ཁང་གིས་ཡིན་པ་ཡིན་ན་ཁྲོམ་གྱི་གཞུང་ལ་ཡིན་པ་ཡིན་ན་ལུང་པ་གཞན་པ་འདྲ་མ་འདྲ་ནས་ལེན་མཁན་ཅིག་ཡོད་རེད་པ། ཨ་རིའི་ནང་ཡིན་པ་ཡིན་ན་ཁྲིམས་མཐུན་གྱི་གནས་བབ་ཅིག་ཡོད་རེད་པ། འོ་འདི་མེད་པ་བཟོ་ཡས་དེ་ཡིན་པ་ཡིན་ན་དབང་ཆ་སྤྲད་བཞག་ཨིན་སྐད་ནང་ཞུས་ན་legal status ཟེར་འདུག་པ། འོ་འདི་ཡིན་པ་ཡིན་ན་ཕྱི་མི་གནས་སྤོས་ཀྱི་ལས་རིམ་ཟེར་བ། ཨིན་སྐད་ནང་ཞུས་ན་immigration program ཟེར་འདུག་པ། ད་དཔལ་འབྱོར་ཐོག་ནས་རེད་པ། ལུང་པ་གཞན་པ་སྐྱོ་པོ་ཅིག་ནས་ཡིན་པ་ཡིན་ན་དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་རྒྱུ་དེ་ཨ་རི་ནང་སླེབས་བྱས་ཡིན་པ་ཡིན་ན་སྐྱབས་བཅོལ་བྱེད། དེ་ནང་བཞིན་གྱི་ཆབ་སྲིད་ཐོག་ནས་ཡིན་པ་ཡིན་ན་ལས་དཀའ་ངལ་འཕྲད་བྱས་ཨ་རི་སླེབས་བྱས་སྐྱབས་བཅོལ་ཞུ་ཡས་ཀྱི་ཕྱི་མི་གནས་སྤོས་ཀྱི་ལས་རིམ་ཅིག་ཡོད་རེད་པ། འོ་འདི་ཡིན་པ་ཡིན་ན་ད་ཁྲོམ་གྱི་འཛིན་སྐྱོང་བ་ལ་བཀག་སྡོམ་བྱས་རེད་ཤག་ཟེར་བ། ཁོ་ན་ཚོ་new order ཟེར་འདུག་རེད་པ། བཀའ་རྒྱ་གསར་པ་དེ་ག་རེ་འདུག་ལབ་ཡིན་ན་ཕྱི་ལོགས་ནས་སླེབས་མཁན་གྱི་མི་མང་པོ་ཞེ་པོ་ཅིག་འདུག་རེད་པ། དེ་ཚོ་ཡིན་པ་ཡིན་ན་ཁྱུ་པ་ལ་བྱས་ཧ་ཐི་ཟེར། ནི་ཁོ་ར་ག་ཟེར། ཝེ་ནེ་ཛུ་ལི་ཡ་ཟེར། དེ་ཚོའི་ནས་སླེབས་པའི་མི་དེ་ཚོ་530་ཐམ་པ་ཨ་ནི་ཨ་རི་ནས་ཕུད་ཡས་ཀྱི་ད་ལྟ་ཐག་བཅད་དེ་ཤག་འོ་འདྲ་ཤག་ཁོ་ན་ཚོ་ད་ཨ་རིའི་ནང་ལ་ལུང་པ་གཞན་པ་ནས་སླེབས་རྒྱུ་མི་མང་པོ་ཅིག་ཡོད་རེད་པ། དེ་ཚོ་ཡིན་པ་ཡིན་ན་ཨ་ནི་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ལྷན་ཁང་གིས་ཡིན་པ་ཡིན་ན་ཁྲོམ་ལ་དབང་ཆ་སྤྲད་བྱས་ཡིན་པ་ཡིན་ན་ཨ་ནི་ཕྱིར་འབུད་བཏང་ཡ་གི་ད་ཕྱིར་འབུད་བཏང་ཡ་རེད་ཤག་ཟེར་བ། ཨ་རིའི་ནང་ཡིན་པ་ཡིན་ན་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཤག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གསུམ་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཁ་སང་ཨ་རིའི་གི་དྲུང་ཆེ་སྐུ་ཞབས་མར་ཁོ་རུ་པིའོ་ལགས་ཀྱིས་ག་རེ་གསུངས་སོང་ལབ་ཡིན་ན། ཨ་རིའི་ནང་ལོགས་ལ་རྒྱ་གུང་ཁྲན་རེད་པ། གུང་ཁྲན་ཏང་གི་ནི་གུང་ཁྲན་ཏང་མི་འདྲ་ཡོད་རེད་པ། སློབ་སྦྱོང་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་ཕྱིར་འབུད་བཏང་ཡིན་གསུངས་སོང་ང་། དེ་ནང་བཞིན་གྱི་དེ་རིང་First Post ཞེས་པའི་གསར་ཁང་ནས་གནས་ཚུལ་སྤེལ་བ་དེ་ཡིན་པ་ཡིན་ན། ད་ལྟ་ཞི་ཅིན་ཕིང་གི་བུ་མོ་རེད་པ། ཧར་ཝརཌ་ནང་སློབ་སྦྱོང་བྱེད་བསྡད་ཡོད་རེད་ཟེར། ད་ལྟ་ཨ་རིའི་ནང་ཡིན་པ་ཡིན་ན་སློབ་སྦྱོང་བྱེད་མཁན་གྱི་རྒྱ་རིགས་ཀྱི་སྤུ་གུ་མང་པོ་ཞེ་པོ་ཅིག་འདུག་ག་ཁོ་རང་ཚོ་འབུམ་མང་པོ་ཡོད་རྒྱུ་དུས་ཙམ་པ་ཡིན་པ་ཡིན་ན། ད་དེ་ཡིན་པ་ཡིན་ན་སློབ་སྦྱོང་བྱེད་ག་དུས་འགོ་བཙུགས་འདུག་ཟེར་བ། ང་ཚོ་རྒྱབ་བཤད་ཅིག་བརྒྱབ་བྱས་ཡིན་པ་ཡིན་ན་སྤྱི་ལོ་1978་ལ་འགྲོ་གི་འདུག་དེ་དུས་ཀྱི་རྒྱ་མི་གི་ད་དམར་ཤོག་ཚོགས་པའི་འགོ་ཁྲིད་ཟེར་མ་རེད་པས། འགོ་ཁྲིད་མཁན་ཁོ་ཡིན་པ་ཡིན་ན་ཏེང་ཞའོ་ཕིང་ལབ་རེད་འདུག་ག་ཏེང་ཞའོ་ཕིང་གི་སྐབས་སུ་ཡིན་པ་ཡིན་ན་སྤྱི་ལོ་1978་ལ་ཡིན་པ་ཡིན་ན་ཁོས་སྲིད་ཇུས་གསར་པ་བཟོས་བཞག་སྤྱི་ལོ་1978་ལ་ཡིན་པ་ཡིན་ན་ཏེང་ཞའོ་ཕིང་གིས་སྲིད་ཇུས་གསར་པ་ཞིག་བཟོས་ཤག་སྲིད་ཇུས་འདི་མིང་ལ་རྒྱ་སྐད་ནང་བཤད་ན་改革开放政策ཟེར་འདུག་རེད་པ། ཨིན་སྐད་ནང་ཞུས་པ་ན་Reform and Opening Up Policy ཟེར་འདུག་པ། ད་དེ་ཡིན་པ་ཡིན་ན་བསྒྱུར་བཅོས་སྒོ་འབྱེད་ཀྱི་སྲིད་ཇུས་ཟེར་འདུག་འོ་འདིའི་སྐབས་སུ་ཡིན་པ་ཡིན་ན་སྤྱི་ལོ་1978་ནས་ཏེང་ཞའོ་ཕིང་གིས་ཡིན་པ་ཡིན་ན་རྒྱ་མིའི་སྤུ་གུ་ཟེར་བ་སློབ་ཕྲུག་མང་པོ་ཅིག་ཡིན་པ་ཡིན་ན་ཨ་རི་ལ་བཏང་ཡ་འགོ་བཙུགས་ཤག་ཟེར་བ། ཨ་རིར་བཏང་བྱས་ཡིན་པ་ཡིན་ན་ད་རྒྱ་ནག་འདི་ཡིན་པ་ཡིན་ན་དཔལ་འབྱོར་ཐོག་ལ་ཡར་རྒྱས་འགྲོ་ཡས་ཀྱི་ཨ་ནི་གོམ་པ་གསར་པ་ཞིག་སྤོས་འདུག་ག་ཁོ་ཡིན་པ་ཡིན་ན་རྒྱ་མིའི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ད་ལྟ་ཕྱི་རྒྱལ་ཡར་ཐོན་རྒྱལ་ཁབ་ཀྱི་སློབ་སྦྱོང་བྱས། ཆབ་སྲིད་ཡིན་པ་ཡིན་ནའི་དཔལ་འབྱོར་ཡིན་པ་ཡིན་ནའི་རེད། ལག་རྩལ་ཡིན་པ་ཡིན་ནའི་རེད། ཚན་རིག་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་སྦྱང་ག་ཨ་རི་ལ་བཏང་ཤག་འོ་འདུག་བྱས་ཡིན་པ་ཡིན་ན་ད་ཕྱི་ལོ་1978་ནས་འགོ་བཙུགས་བྱས་ཡིན་པ་ཡིན་ན་ད་ད་ལྟ་2025་ཟེར་བ་ལོ་དུས་ཡུན་རིང་པོ་འདི་ནང་ཡིན་པ་ཡིན་ན་རྒྱ་མིའི་སྤུ་གུ་ལོ་རྟག་པར་རེ་བཞིན་མང་པོ་ཞེ་པོ་ཅིག་ཕ་གིར་ཨ་རི་ལ་ཕྱིན་བྱས་ཡིན་པ་ཡིན་ན་སློབ་སྦྱོང་སྦྱངས་ཤག་ཞུ་ཡ་ཡིན། འོ་ཡང་ཁོ་རང་ཚོ་སྤྱི་ལོ་1976་ལ་ཁོ་མའོ་ཁོ་ཤི་འདུག་ག་ཤི་དུས་ཙམ་པ་ཡིན་པ་ཡིན་ན་ཞའོ་ཕིང་གིས་ཡིན་པ་ཡིན་ན་སྲིད་ཇུས་གསར་པ་ཅིག་སྤེལ་བྱས་ཡིན་པ་ཡིན་ན་བསྒྱུར་བཅོས་སྒོ་འབྱེད་ལབ་ར། བསྒྱུར་བཅོས་སྒོ་དབྱེ། ཨ་ནི་ད་དེང་དུས་ཀྱི་སློབ་སྦྱོང་དང་དེང་དུས་ཀྱི་ལག་རྩལ། དེང་དུས་ཀྱི་ཤེས་ཡོན་ཟེར་བ་དེ་ཚོ་ཚང་མ་ལོ་ཡིན་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ནས་བྱས་འདུག་བྱས་རྒྱ་ནག་ནང་ལོགས་སླེབས་བྱས་ཡིན་པ་ཡིན་ན་ཡར་རྒྱས་བཏང་ཡ་ཡིན། བསྒྱུར་བཅོས་སྒོ་དབྱེ་ཟེར་འདུག་ག་འོ་དེ་འདྲའི་གི་ཨ་ནི་གོམ་པ་ཅིག་སྤོས་ཤག་དེ་ནས་སྤྱི་ལོ་1979་ལ་རེད་པ། ཁོ་ཏེང་ཞའོ་ཕིང་ལབ་དེ་ཡིན་པ་ཡིན་ན་ཨ་རི་ལ་ཅིག་ཕྱིན་ཤག་ཟེར་བ། ཨ་རི་ལ་ཕྱིན་བྱས་ཡིན་པ་ཡིན་ན་ཁོས་ཨ་རི་གི་ཚན་རིག་དང་ཨ་རི་གི་ལག་ཤེས་དང་དེ་ཚོ་ཚང་མ་ལོ་རྒྱ་ནག་ནང་ལོགས་ལ་སྦྱང་ཡ་བྱས་པ་འོ་འདི་འགོ་བཙུགས་ཤག་དེ་ནང་བཞིན་ཨ་རི་དང་འབྲེལ་བ་ཡག་ཏུ་བཏང་ཡ་བྱས་པ། ད་སྤྱི་ལོ་1978་ནས་འགོ་བཙུགས་བྱས་ཡིན་པ་ཡིན་ན་འོ་དེ་དུས་ནས་བྱས་ནས་གནས་ཚུལ་འདི་འདུག་འགོ་བཙུགས་ཤག་སྤྱི་ལོ་1978་སྐབས་སུ་ཡིན་པ་ཡིན་ན་ཨ་རི་གི་སྲིད་འཛིན་འདི་སུ་རེད་ཞུས་པ་ཡིན་ན་ཇི་མི་ཀར་ཊར་ཟེར་འདུག་ར། ཁོ་རང་ཡིན་པ་ཡིན་ན་སྤྱི་ལོ་1977་ནས་བྱས་སྤྱི་ལོ་1981་བར་ལ་ཨ་ནི་ཨ་རི་གི་སྲིད་འཛིན་གྱི་ཨ་ནི་གོ་གནས་འདི་ག་ལ་བཞུགས་ཤག་ཞུ་ཡ་ཡིན། དེ་ནས་ཡིན་པ་ཡིན་ན་ད་ཁོང་འཁྲུངས་ས་ ག་དུས་འཁྲུངས་འདུག་ལབ་ཡིན་ན་སྤྱི་ལོ་1924་སྤྱི་ཟླ་10པའི་ཚེས་1ལ་འཁྲུངས་ཤག་རེད་པ། ན་2024་སྤྱི་ཟླ་12པའི་ཚེས་29ལ་འདུག་བྱས་ནས་སྐུ་ཚེའི་འཕེན་པ་རྫོགས་ཤག་ཞུ་ཡ་ཡིན། ཁོ་རང་སྲིད་འཛིན་གནང་པའི་དུས་ཡུན་འདི་ནང་ཡིན་པ་ཡིན་ན་ཨ་ནི་རྒྱ་ནག་དང་འབྲེལ་བ་བཙུགས་བྱས་རེད་པ། ཏེང་ཞའོ་ཕིང་དང་ཡིན་པ་ཡིན་ན་ཨ་ནི་རྒྱ་མིའི་སློབ་ཕྲུག་དེ་ཚོ་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་གནང་བྱས་ཡིན་པ་ཡིན་ན་འདུག་བྱས་ནས་འགོ་བཙུགས་ཤག་ལོ་རྒྱུས་ནང་ལ་ཕྱིར་བལྟས་ཅིག་ལྟ་དུས། འོ་འདི་ནས་ཅིག་འགོ་བཙུགས་བྱས་ད་ལྟའི་ཆ་ནས་ཡིན་པ་ཡིན་ན་ཨ་རིའི་ནང་ལོགས་ལ་སློབ་སྦྱོང་བྱེད་མཁན་རེད་པ། 270,000་ཡོད་རེད་ཟེར། རྒྱ་མི་རྒྱ་ནག་ནས་ཡར་སླེབས་བྱས་ཨ་རིའི་ནང་ལོགས་གཙུག་ལག་སློབ་གཉེར་མང་པོ་ཅིག་ལ་སློབ་སྦྱོང་བྱེད་བསྡད་མཁན་རེད་པ། འདི་ཁྲོམ་གྱི་གཞུང་གིས་ཡིན་པ་ཡིན་ན་ཁ་སང་གསལ་བསྒྲགས་གནང་བ་ནང་བཞིན་རེད་པ། ཨ་རིའི་ནང་ལོགས་ལ་སློབ་སྦྱོང་བྱེད་མཁན་དང་པོ་དེ་ཡིན་པ་ན་རྒྱ་གུང་ཁྲན་ཏང་གི་ཏང་མི་ཡིན་རྒྱུ་བྱས་རེད་པ། དེ་ཚོ་ལ་ཨ་ནི་དེ་ཚོ་ཡིན་པ་ན་ཨ་རིའི་ནང་སློབ་སྦྱོང་བྱེད་བཅུག་མེད། གཉིས་པ་དེ་ཡིན་ན་ཀི་རི་ཊི་ཀལ་ཕིལ་ཌི་ཟེར་འདུག་པ། ད་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་པ། ཚིག་དེ་ཡིན་པ་ན་ཀི་རི་ཊི་ཀལ་ཕིལ་ཌི་ལབ་པ་ཡིན་ན་གལ་གནད་ཆེ་བའི་སློབ་སྦྱོང་ཡོད་རེད་པ། དམག་ཡིན་པ་ནའི་རེད། ཆབ་སྲིད་ཡིན་པ་ནའི། དཔལ་འབྱོར་ཡིན་པ་ནའི་རེད། ག་འདྲ་ཅིག་ཡིན་པ་ནའི་དེ་ག་ལ་སློབ་སྦྱོང་བྱེད་མཁན་དེ་ཚོ་ཡིན་པ་ན་ཨ་རི་ནས་འདུག་སེ་མར་ཕུད་ཡས་ཡིན་གསུངས། ཁོ་རང་ཚོ་ཨ་རིའི་ནང་ལོགས་ལ་སློབ་སྦྱོང་བྱེད་མཁན་ཕྱི་ལོགས་ཀྱི་མི་ག་ཚོད་རེད་ལབ་ཡིན་ན་ས་ཡ་1.13་འདུག་རེད་པ། དེ་ནང་བཞིན་གྱི་བརྒྱ་ཆ་འདི་ནང་ནས་བརྒྱ་ཆ་25་དེ་ཡིན་པ་ན་རྒྱ་ནག་རང་ནས་འདུག་ཨ་རིའི་ནང་སླེབས་བྱས་སློབ་སྦྱོང་བྱེད་མཁན་རེད། ཁོ་རང་ཚོ་ཞི་ཅིན་ཕིང་གི་བུ་མོ་ཤི་མིང་ཙེ་ཟེར་ཞིག་འདུག་རེད་པ། ད་ད་ལྟ་ཞི་ཅིན་ཕིང་དང་ཞི་ཅིན་ཕིང་སྐྱེ་དམན་ཞིག་འདུག་པ། རྨོ་ཞིག་འདུག་པ། ཁོ་གཉིས་གཉིས་བར་དུ་སྤུ་གུ་གཅིག་ལས་ཡོད་མ་རེད་ཟེར། བུ་མོ་དེ་མ་གཞི། 2010་ལོ་ལ་ཡིན་པ་ན་ཨ་རི་ལ་ཕྱིན་བྱས་ཡིན་པ་ན་ཧར་ཝརཌ་ལ་སློབ་སྦྱོང་བྱས་པ་རེད་ཟེར་བ། དེ་ནས་ཡིན་པ་ན་སློབ་སྦྱོང་ག་རེ་ག་བྱས་འདུག་ལབ་ན་སའི་ཀོ་ལོ་ཇི་ཟེར་བ། སེམས་ཁམས་རིག་པའི་སྒང་སློབ་སྦྱོང་བྱས་ཤག་ཟེར་བ། དེ་ནས་2014་ལ་ཡིན་པ་ན་མོ་རང་ཕར་པེ་ཅིང་ལ་ཕར་ལོག་ཕྱིན་ཤག་འོ་ཡ། ཁོ་རང་ཚོ་2019་ལ་ཡིན་པ་ཡིན་ན་མོ་རང་ཞི་ཅིན་ཕིང་གི་བུ་མོ་ཡིན་པ་ན་ཨ་རི་ལ་ཕར་རང་འཇགས་ལོག་ཕྱིན་པ་རེད་ཟེར། སློབ་སྦྱོང་མུ་མཐུད་བྱས་བྱས་པ། གཙུག་ལག་རབ་འབྱམས་དང་ཉེ་བའི་གཙུག་ལག་རབ་འབྱམས་གཉིས་ཀ་ཧར་ཝརཌ་ནང་བྱས་རེད་ཟེར་བ། ཨ་ནི་ད་ལྟའི་ཆ་ནས་ཡིན་པ་ཡིན་ན་ཨ་རི་ལ་བསྡད་བསྡད་ཡོད་རེད་ཟེར། ཨ་རི་ལ་ཡིན་པ་ན་མེ་ས་ཆུ་སི་ཞེས་པའི་ས་ཆ་ཞིག་འདུག་ར། འོ་འདི་ལ་ཡོད་རེད་ཟེར། ཧར་ཝརཌ་གཡས་གཡོན་འཁྲིས་ལ་ཡོད་པའི་ས་ཆ་དེ་ལ་ཡིན་པ་ཡིན་ན་གསར་ཁང་བྱས་ནས་བསྡད་བསྡད་ཡོད་རེད་ཟེར། ཨ་ནི་གསར་ཁང་དེ་ཡིན་པ་ན་ད་ལྟ་ཕར་སི་པོ་སི་ཞེས་པའི་སྐྱེ་དམན་ཞིག་འདུག་པ། པ་ལིག་ཤ་མར་ཞེས་པའི་གསར་ཁང་ནང་ལ་མཐོང་ཡ་འདུག་ཁྱེད་རང་ཚོ་གཟིགས་གནང་དང་རེད་པ། དེ་རིང་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ག་རེ་འདུག་ལབ་ཡིན་ན། ད་མིས་བཟོས་རིག་ནུས། Artificial Intelligence། ད་བཤད་བསྡད་ཡོད་རེད་པ། གོ་ལའི་ནང་ལ་ཡིན་པ་ཡིན་ན། འདི་ཡིན་པ་ཡིན་ན་ད་ང་ཚོ་མི་དངོས་གནས་ཀྱི་ལས་ཀ་འདི་ག་ཚོད་མེད་པ་ཆགས་ཚར་ཡོད་རེད་གསུངས། འོ་འདི་སྐོར་ལ་གསར་འགྱུར་ཞིག་འདུག་ཁྱེད་རང་ཚོས་ཅིག་གསན་གཟིགས་གནང་རོགས་གནང་། ད་ལྟ་མིས་བཟོས་རིག་ནུས་ཨན་ཐྲོ་ཕིག་ཞེས་པ་བཟོ་མཁན་གྱི་སྦྱིན་བདག་ཅིག་ཡོད་རེད་པ། སྦྱིན་བདག་དེ་མིང་ལ་ཡིན་པ་ཡིན་ན་ཌེ་རོ་ཨ་མོ་ཌི་ཟེར་འདུག་ཁོང་གིས་ག་རེ་ལབ་འདུག་ལབ་པ་ཡིན་ན། ད་ད་ལྟའི་གོ་ལ་ཁྱོན་ཡོངས་ལ་ཡིན་པ་ཡིན་ན་ལས་ཀ་བྱེད་མཁན་ཡོད་རེད་པ། ཝའིཊ་ཀོ་ལར་ཟེར་འདུག་ག་ཡ། ལས་ཁུངས་ནང་བསྡད་བྱས་ལས་ཀ་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་བརྒྱ་ཆ་10་ནས་བརྒྱ་ཆ་20་ལས་མེད་ཆགས་རེད། འདས་པའི་ལོ་གཅིག་དང་ལོ་ལྔའི་ནང་ཡིན་པ་ཡིན་ན། ད་མིས་བཟོས་རིག་ནུས་ཅིག་སླེབས་དུས་ཙམ་པ་ཡིན་པ་ཡིན་ན། མིས་བཟོས་རིག་ནུས་ཀྱིས་ཡིན་པ་ཡིན་ན་ལས་ཁུངས་ཀྱི་ལས་ཀ་ཅིག་ཡོད་རེད་པ། འོ་དེ་ཡིན་པ་ཡིན་ན་སྟབས་བདེ་པོ་བྱས་དུས་ཚོད་ཐུང་ཐུང་ཅིག་ནང་བྱེད་ཀྱི་རེད། ཡ་ད་ཁོ་རང་ཚོ་མིས་བཟོས་རིག་ནུས་ཀྱི་རེད་པ། མིས་བཟོས་རིག་ནུས་ཀྱི་བཀའ་དྲིན་གྱིས་ཡིན་པ་ཡིན་ན། གོ་ལ་ཁྱོན་ཡོངས་ལ་བརྒྱ་ཆ་14་གི་མིའི་ལས་ཀ་དེ་ཡིན་པ་ཡིན་ན་མིས་བཟོས་རིག་ནུས་ཀྱིས་བྱེད་ཀྱི་ཡོད་རེད། ད་ལྟ་ནས་ཡིན་པ་ཡིན་ན་ད། ད་ནས་གོ་ལ་ཁྱོན་ཡོངས་ཀྱི་ཨ་རིར་མཚོན་པ་ཡིན་ན་ད་ཁོ་རང་ཚོ་མི་ལི་ཡན་ས་ཡ་1.9་ཡིན་པ་ཡིན་ན་AI་གི་ལས་ཀ་བྱས་བྱས་རེད་པ། མི་དེ་ཚོ་མི་ས་ཡ་1.9འི་ལས་ཀ་དེ་ཡིན་པ་ཡིན་ན་AI་མིས་བཟོས་རིག་ནུས་ཀྱིས་བྱས་བྱས་ཡིན་པ་ཡིན་ན་ལས་མེད་ཆགས་པ་རེད། དེ་ཡིན་ན་རྒྱ་ནག་མཚོན་པ་ཡིན་ན་ད་མིས་བཟོས་རིག་ནུས་ཀྱི་བཀའ་དྲིན་གྱིས་ཡིན་པ་ཡིན་ན། མི་ལི་ཡན་ས་ཡ་1.2་དེ་ཡིན་པ་ཡིན་ན་ཨ་ནི་ལས་མེད་རྦད་དེ་ཆགས་པ་རེད། འདི་ག་ལ་ཡིན་པ་ཡིན་ན་ཁྲོམ་གྱིས་ཊེ་རིཕ་ཟེར་བ་སྒོ་ཁྲལ་ཅིག་བརྒྱབ་བྱས་ཡིན་པ་ཡིན་ན་བཟོ་གྲྭ་མང་པོ་ཅིག་སྒོ་བརྒྱབ་པ་རེད་པ། འོ་འདྲ་རེད་ཤག་མིས་བཟོས་རིག་ནུས་ཐུགས་རྗེ་བཀའ་དྲིན་གྱིས། རྒྱ་གར་ནང་ཡིན་པ་ཡིན་ན་ལས་མིས་བཟོས་རིག་ནུས་ཀྱིས་ཡིན་པ་ཡིན་ན་65000་རེད་པ། ཁོ་རང་ཚོ་འོ་འདིའི་ལས་ཀ་དེ་ཡིན་པ་ཡིན་ན་མིས་བཟོས་རིག་ནུས་ཀྱིས་བྱས་བྱས་ཡིན་པ་ཡིན་ན་མི་65000་ལ་ལས་མེད་ཆགས་པ་རེད། ད་ད་ལྟའི་ཆ་ནས་ཁོ་རང་ཚོ་ལས་ཀ་བརླག་སྐྱོ་བྱོས་མ་རེད་པས། ད་ཝའིཊ་ཀོ་ལར་ཇོབ་ཟེར་བ་ལས་ཁུངས་ནང་ལས་ཀ་བྱེད་བསྡད་མཁན་གྱི་ལས་མི་དེ་ཚོ་ཡིན་པ་ཡིན་ན་AI་ཟེར་བ་མིས་བཟོས་རིག་ནུས་ཀྱི་ལས་ཀ་ཅིག་བྱེད་བཞག་དུས་ཙམ་པས་དཀའ་ངལ་ཆེ་ཤོས་སུ་འཕྲད་འདུག་ལབ་ཡིན་ན། འོ་འདི་ལ་འཕྲད་ཤག་ཁོ་རང་ཚོ་Customer Service and Call Center ཟེར་བ། འདས་པའི་ལོ་དེ་ནང་ཡིན་པ་ཡིན་ན་རྒྱ་གར་ནང་ལས་ཀ་སྐད་གྲགས་ཆེ་ཤོས་འདི་རེད་པ། ཀོལ་སེན་ཊར་ལབ་ན་དགོང་དག་མཚན་ལ་ཨ་རིའི་དུས་ཚོད་ལ་ཡིན་པ་ཡིན་ན་ཁ་པར་བཏང་བྱས་རེད་པ། མི་ཅ་ལག་ཅིག་ཉོས་པ་ཡིན་ན་གལ་སྲིད་ཀུ་ཤུ་རྟགས་ཅན་གྱི་མེག་བུག་ཟེར་བ་ དེ་འཕྲུལ་ཆས་དེ་ཉོས་པ་ཡིན་ན་ང་དཀའ་ངལ་འཕྲད་པ་ཡིན་ན་ངས་ཁ་པར་བཏང་བྱས་ཡིན་པ་ཡིན་ན་མི་གཞན་པ་ཅིག་ལ་ད་ལས་ཀ་དེ་ཡོད་རེད་བ། ངས་ཁ་པར་བཏང་དུས་ཡིན་པ་ཡིན་ན་ཁ་པར་བཀྱག་བྱས་ངའི་དཀའ་ངལ་འཕྲད་རྒྱུ་དེ་རོགས་པ་བྱས་བྱས་ཡིན་པ་ཡིན་ན་དཀའ་ངལ་དེ་སེལ་ཐུབ་ཡས་ཀྱི་ནུས་པ་ཡོད་རེད་བ། མི་གཅིག་ལ་ལས་ཀ་ཡོད་རེད་བ། དེ་འོ་དེ་ལས་ཀ་དེ་ཡིན་པ་ཡིན་ན་ད་ལྟ་AI་ཟེར་བ་མིས་བཟོས་རིག་ནུས་ཀྱིས་ཚང་མ་བྱེད་བསྡད་ཡོད་རེད། ཁོ་རང་ཚོ་ཨ་ནི་customer service call center ནང་ད་ག་ན་མ་ད་ཁ་པར་བཏང་བསྡད་མཁན་གྱི་ལས་མི་དེ་ཚོ་ཡིན་པ་ཡིན་ན་ཚང་མ་AI་གི་ལས་ཀ་བྱས་བྱས་ཡིན་པ་ཡིན་ན་ད་ག་ན་མ་ད་ཨ་རི་ཡིན་པ་ཡིན་ནའི་རྒྱ་གར་ཡིན་པ་ཡིན་ནའི་ཧྥི་ལི་པིན་ཡིན་པ་ཡིན་ནའི་ལས་རྦད་དེ་མི་དེ་ཚོ་ལ་ལས་ཀ་ཤོར་ཤག་མི་ལིན་1.2་ཡིན་པ་ཡིན་ན་ལས་མེད་ཆགས་པ་རེད། ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་ག་ཁོ་རང་ཚོ་AI་ཟེར་དེ། IT service ཟེར་བ་ད་IT་ནང་ལས་ཀ་བྱེད་མཁན་དེ་ཚོ་བྱས། དེ་ནང་བཞིན་གྱི་IT་དང་འབྲེལ་བའི་རྒྱབ་སྐྱོར་བྱེད་མཁན་རེད་བ། Tech support ཟེར་འདུག་ག་དེ་འདྲའི་གི་ལས་ཀ་ཡིན་ན་85%་བརླག་ཚར་བ་རེད་ཟེར། དེ་ཡིན་པ་ཡིན་ན་མིས་བཟོས་རིག་ནུས་ཀྱིས་བྱས་བྱས་ད་མི་དགོས་མ་རེད། ཁོ་རང་ཚོ་འཕྲུལ་ཆས་ཀྱིས་ཏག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 ་མིས་ཆུ་ཚོད་1་བྱེད་ཀྱི་ཡོད་ན་འཕྲུལ་ཆས་སྐར་མ་1་ནང་བྱས་བཞག་ཡོད་ཅེས་པ། འོ་དེ་དམིགས་བསལ་གྱི་དཀའ་ངལ་ཆེ་ཤོས་དེ་ཡིན་པ་ཡིན་ན་རྒྱ་གར་བྱས་ཨ་རི་བྱས་Eastern Europe ཟེར་འདུག་ཡུ་རོབ་ནང་ལ་ཡིན་པ་ཡིན་ན་འོ་འདུག་བྱས་ནས་ལས་ཀ་ད་མང་ཆེ་ཅིག་ཡིན་པ་ཡིན་ན་AI་གིས་བྱེད་འགོ་བཙུགས་ཚར་ཤག་ཞུ་ཡིན། ནས་AI་གིས་ད་མིའི་ལས་ཀ་དེ་ཚབ་བྱས་དེ་གཅིག་ག་རེ་འདུག་ལབ་པ་ཡིན་ན། Warehouse དང་logistics ཟེར་འདུག་ག་ཡང་དེ་འདྲའི་ཅ་ལག་མང་པོ་ཉོས་བྱས་རྩིས་བཞག་ས་ད་ཨ་ནི་ད་ཅ་ལག་བླུགས་བཞག་ཡོད་ཅེས་པ། ཁོ་རང་ཚོ་འགྱིག་ཤོག་ནང་བཏུམ་ཅིག་བྱས་མང་པོ་ཅེས་པ། འོ་འདི་ཚོ་ཚང་མ་ལོ་ཡིན་པ་ཡིན་ན་AI་གིས་བྱེད་ཀྱི་ཡོད་རེད་ཟེར། འཕྲུལ་ཆས་ཀྱིས་ཡིན་པ་ཡིན་ན། འདི་དཀའ་ངལ་ཆེ་ཤོས་དེ་ག་པར་འཕྲད་འདུག་ལབ་པ་ཡིན་ན་རྒྱ་ནག་བྱས་ཇ་པན་བྱས་ཨ་རི་བྱས་རེད་བ། འོ་འདི་ཚོ་ལ་ཡིན་པ་ཡིན་ན་མི་ས་ཡ་1.1་ཨ་ནི་ལས་ཀ་མེད་པ་ཆགས་ཚར་བ་རེད་ཟེར། AI་བཀའ་དྲིན་གྱིས་ཡིན་པ་ཡིན་ན། དེ་ནས་ཡིན་པ་ཡིན་ན་ཁོ་རང་ཚོ་administrative and clerical ཟེར་འདུག་ག་ཡིག་ཚང་གི་དོ་དམ་བྱས་བྱས་པ་ལས་ཀ་བྱུང་། འོ་འདི་ཡིན་པ་ཡིན་ན་ལས་རྦད་དེ་དེང་སང་ཡིན་པ་ཡིན་ན་AI་གིས་བྱེད་ཀྱི་ཡོད་རེད་ཟེར། བྱེད་སའི་ས་ཆ་དེ་ཡིན་པ་ཡིན་ན་UK་ཅིག་རེད་ཤག་རེད་བ། དེ་ནས་US་བྱས་ཁེ་ན་ཌ་རེད་ཤག་ཨ་ནི་ཁྱོན་བསྡོམས་མི་ཁྲི་75་ཙམ་ལ་ཡིན་པ་ཡིན་ན་ད་ཡིག་ཚང་གི་ལས་ཀ་དེ་ཚོ་AI་གིས་བྱས་བྱས་ཡིན་པ་ཡིན་ན་རྦད་དེ་ད་ཕོམ་ཤོག་རྒྱག་ཡ་སོགས་ད་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་AI་མིས་བཟོས་རིག་ནུས་ཀྱིས་བྱས་བྱས། མིས་བཟོས་རིག་ནུས་ཀྱི་བཀའ་དྲིན་གྱིས་ཡིན་པ་ཡིན་ན་མི་ཁྲི་75་ཙམ་ལས་མེད་ཆགས་པ་རེད། དེ་ནས་ལྔ་པ་དེ་ག་རེ་འདུག་ལབ་པ་ཡིན་ན་གོ་ལ་ཁྱོན་ཡོངས་ལ་ད་AI་གིས་མིས་བཟོས་རིག་ནུས་ཀྱིས་མིའི་ལས་ཀ་ཚབ་བྱེད་རྒྱུ་དེ་ཡིན་པ་ཡིན་ན་ད་ལྟའི་ཆ་ནས་Banking and Financial Service ཟེར་འདུག་ག་དངུལ་ཁང་ནང་ལ་ད་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་བ། མི་དེ་ཚོ་དངུལ་ཡར་བཅོལ་ཡ་ཡིན་པ་ཡིན་ནའི་རེད། དངུལ་མར་བཏོན་ཡ་ཡིན་པ་ཡིན་ནའི་རེད། ཡིག་ཆའི་སྒང་ལས་ཀ་བྱེད་ཡ་ད་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་ཡིན་པ་ཡིན་ན་AI་གིས་བྱེད་ཀྱི་ཡོད་རེད་ཟེར་བ། ཕོམ་ཤོག་རྒྱག་ཡ་སོགས་ད་ཁ་པར་སྐད་བཤད་སོགས་ད་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ལོ་AI་བྱེད་ཀྱི་ཡོད་རེད་ཟེར། AI་གིས་བྱེད་ཚར་བ་རེད་ཟེར། དམིགས་བསལ་གྱི་ས་ཆ་ཡིན་པ་ཡིན་ན་US་བྱས་རེད་བ། UK་བྱས་སིང་ག་པུར་དེ་ཚོ་ལ་ཡིན་པ་ཡིན་ན་ཨ་ནི་དངུལ་ཁང་གི་ལས་ཀ་ཚང་མ་ལོ་ད་ད་ལྟའི་ཆ་ནས་མིས་བཟོས་རིག་ནུས་ཀྱིས་བྱེད་ཀྱི་ཡོད་རེད། ཁོ་རང་ཚོ་དེ་ནས་ཡིན་པ་ན་ལས་ཀ་གཅིག་ག་རེ་འདུག་ལབ་ན་retail e-commerce ཟེར་འདུག་ག་ད་ལྟ་དྲ་རྒྱ་ནང་བཙོང་ཡ་ཅ་ལག་འདྲ་ཡོད་མ་རེད་པས། འོ་དེ་ཚོའི་ཀམ་པ་ནི་ད་དཔེ་ཆ་བཞག་ན་Amazon་འདྲ་ཡིན་པ་ཡིན་ན་ཨ་ནི་ད་ལྟ་AI་གིས་ལས་ཀ་བྱས་བྱས་རེད་པ། འོ་དེ་ཚོའི་ནང་ཡིན་པ་ཡིན་ན་300,000་ཞིག་ལས་མེད་ཆགས་པ་རེད་ཟེར། ས་ཆ་ཨ་རི་བྱས་UK་བྱས་རྒྱ་ནག་བྱས་ཡིན་པ་ཡིན་ན་ཨ་ནི་ཚང་མ་AI་གིས་བྱས་བྱས་པ། Physically་ལབ་ཡིན་ནའི་ལས་ད་ཅ་ལག་བཟོ་ཡས་ཡོད་མ་རེད། དུག་ལོག་དེ་འདྲས་ཡིན་པ་ཡིན་ན་དུག་ལོག་བཟོ་ཡས་དེ་ཡིན་པ་ཡིན་ནའི་ལས་འཕྲུལ་ཆས་བཟོས་བྱས་ཡིན་པ་ཡིན་ན་མི་མ་དགོས་ཡས་ཅིག་ཆགས་ཡོད་བྱས་པ། འོ་འདྲས་ཆགས་ཡོད་རེད། དམིགས་བསལ་གྱི་རྒྱ་ནག་ལ་ཡིན་པ་ཡིན་ན་བཟོ་གྲྭའི་ནང་མང་ཆེ་ཅིག་བརྙན་ཐུང་ནང་མཐོང་ཡ་འདུག་ག་འཕྲུལ་ཆས་ཀྱིས་བཟོས་བསྡད་འདུག་ག་འོ་འདི་རྐྱེན་པས་ཡིན་པ་ཡིན་ན་AI་བཀའ་དྲིན་གྱིས་ཡིན་པ་ཡིན་ན་མི་300,000་ཞིག་ལ་ལས་མེད་ཆགས་ཤག་འོ་འདྲ་ཤག་ཁོ་རང་ཚོ་ད་མིས་བཟོས་རིག་ནུས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་ཡིན་པ་ཡིན་ན་ད་གོ་ལ་ཁྱོན་ཡོངས་ལ་ཡིན་པ་ཡིན་ན་མིའི་ལས་ཀ་བྱེད་དེ་ཤུག་ལས་ཡིན་པ་ཡིན་ནའི་རེད། ཅིག་ཀླད་པ་བཀྲུ་ཡས་ཀྱི་ལས་ཀ་ཡིན་པ་ཡིན་ནའི་རེད། སྐད་བཤད་ཡས་ལས་ཀ་ཡིན་པ་ཡིན་ནའི་རེད། ཚང་མ་མིས་བཟོས་རིག་ནུས་ཀྱིས་ཅིག་བྱེད་བསྡད་འདུག་ག་ཡིན་ནའི་ལས་ད་དེ་ནང་བཞིན་དཔག་པ་ཡིན་པ་ཡིན་ན་ཡང་ལས་ཀ་གསར་པ་འདྲ་ཅིག་གོ་སྐབས་རག་རེད། སེམས་ཁྲལ་མ་བྱེད་ཟེར་འདུག་བྱས་ནས་གསར་ཁང་ནང་བཤད་འདུག་ཞུ་ཡ་ཡིན། འོ་ཡ། ཁོ་རང་ཚོ་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གནས་ཚུལ་མཐའ་མ་དེ་བོད་ནང་གི་གསར་འགྱུར་ཅིག་རེད་ཤག་ཟེར་བ། སྤྱི་ཚོགས་དྲ་ལམ་ནང་ཡ་བརྒྱུད་སྐུར་ཆེན་པོ་ཅིག་ཕྱིན་པ་དང་སྐད་གྲགས་ཤིན་ཏུ་ཆེ་བའི་བརྙན་ཐུང་ཅིག་འགྲོ་བསྡད་འདུག་བ། འགྲོ་བསྡད་རྒྱུ་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་བོད་ནང་ལ་རྒྱ་མིའི་གཞུང་གིས་ཡིན་པ་ན་ཆོག་མཆན་སྤྲད་བྱས་ཡིན་པ་ན་གཏེར་ཁ་སྔོག་བྱས་སྔོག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 ་བྱས་ཡིན་པ་ན་ཨ་ནི་གོ་ལ་ལ་ད་སྔོག་བྱས་ཡིན་པ་ན་རང་བྱུང་ཁམས་ལ་གནོད་འཚེ་ཚབས་ཆེན་ཅིག་འགྲོ་རྒྱུ་ཅིག་འདུག་འདིའི་སྐོར་ལ་ཨ་ནི་ང་རང་ཚོ་གསན་གནང་ཡིན་ད། བོད་ནང་ལོགས་ལ་གཏེར་ཁ་སྔོག་ཡ་ལས་གཞི་ཤུགས་ཆེན་པོ་ཞིག་འདུག་བ། འོ་འདི་ག་པར་ས་ཆ་ག་པར་འདུག་ལབ་ཡིན་ན། ཆབ་མདོ་གྲོང་ཚོ་སྨར་ཁམས་landslide ཟེར་འདུག་ས་ཉོ་ཡ་དང་དེ་ནང་བཞིན་གྱི་ཨ་ནི་ནང་མི་གྲོང་གསེབ་པའི་ནང་ཡིན་པ་ཡིན་ནའི་ལས་ཁྱིམ་ཚང་ཡིན་པ་ཡིན་ནའི་ལས་གཏོར་སྐྱོན་ཤུགས་ཆེན་པོ་ཞིག་འགྲོ་ཡོད། དེ་རི་ཡིན་པ་ཡིན་ནའི་ཉོ་རེས་བྱས་པ། འོ་འདི་དཀའ་ངལ་མང་པོ་ཅིག་འཕྲད་ཤག་ གྲོང་མི་དེ་ཚོ་ཡིན་པ་ཡིན་ན་ཕ་གི་ས་ཆ་ལ་ཡོད་པའི་གྲོང་མི་དེ་ཚོས་ག་རེ་ལབ་འདུག་ལབ་པ་ཡིན་ན་ད་ལྟ་སྔོག་ཡ་མང་དྲགས་བྱས་རེད་བ། གཏེར་ཁ་སྔོག་ཡ་མང་དྲགས་བྱས་ཡིན་པ་ཡིན་ན་ས་ལོག་རྒྱག་ཡ་དང་ཆུ་ལོག་རྒྱབ་ཡ་དང་ཨ་ནི་རང་བྱུང་ཁམས་ལ་གནོད་འཚེ་དང་འབྱུང་བའི་གནོད་འཚེ་མང་པོ་ཅིག་ཡོང་གི་འདུག་ཟེར་དུས་བྱས་ནས་མཉམ་སྤྱོད་བྱས་ཤག་གཏེར་ཁ་སྔོག་ཡ་མང་དྲགས་བྱས་ལུང་ཡིན་པ་ཡིན་ན་ཨ་ནི་ཆབ་མདོ་ལ་ཡོད་པའི་ས་ཆ་དེ་ལ་རྦད་དེ་ས་མར་ལུད་ཡ་དང་དེ་ནང་བཞིན་གྱི་ཆུ་ལོག་རྒྱབ་ཡ་དང་ཨ་ནི་ཞིང་ཁ་བཏབ་དུས་ཙམ་པ་ཡིན་པ་ཡིན་ན་ཞིང་པ་ལ་ཡོད་ན་མེད་ན་དེ་ས་རེད་བ། ཁོ་རང་ཚོ་ཞིང་ས་དེ་ཡིན་པ་ཡིན་ན་ཆུ་ལོག་རྒྱབ་བྱས་རྒྱབ་བྱས་ཡིན་པ་ཡིན་ན་ཞིང་ཁའི་བཅུད་དེ་མར་ད་མེད་པ་ཆགས་བྱས་ཡིན་པ་ཡིན་ན་ས་བཅུད་དེ་ཡིན་པ་ཡིན་ན་ཨ་ནི་ཞིང་ཁ་ག་རེ་བཏབ་ནའི་ལས་མ་སྐྱེ་ཡ་བྱུས་པ་འོང་བྱས་ཆགས་བྱས་ཡིན་པ་ཡིན་ན་དེ་ནང་བཞིན་གྱི་ཕ་གིའི་ཡུལ་མི་དེ་ཚོ་ལ་ཡིན་པ་ཡིན་ན་སོ་སོའི་བསྡད་སའི་ཁང་པ་ཡིན་པ་ཡིན་ནའི་ལས་རྦད་དེ་གཏོར་སྐྱོན་ཆེན་པོ་ཅིག་ཕྱིན་ཤག་ཟེར་བ། ཨ་ནི་དེ་ནང་བཞིན་གྱི་ཁོང་ཚོ་བཏུང་ཡས་ཀྱི་ཆུ་ཡོད་རེད་བ། ཁོ་རང་ཚོ་ཆུ་ཡིན་པ་ཡིན་ན་དཀོན་པོ་ཞེ་པོ་ཆགས་བསྡད་ཤག་ཞུ་ཡ་ཡིན། ཕ་གིའི་གྲོང་གསེབ་དེ་ལ་ཡོད་པའི་ཨ་ནི་མི་རྒན་པ་ཞིག་འདུག་ར་བ། Senior Villager ཟེར་བ། ད་དགུང་ལོ་ཆེ་ཞིག་འདུག་ཁོང་གིས་ཨ་ནི་ག་རེ་གསུངས་འདུག་ལབ་ཡིན་ན་ཟེར་བ། ད་ལྟ་ད་རྒྱ་ནག་གཞུང་གིས་ཨ་ནི་དབང་ཆ་སྤྲད་རྒྱུ་གི་ཀམ་པ་ནི་ཅིག་ཡོད་མ་རེད་པས། བཟོ་ཚོང་ཁང་ཅིག་འོང་དེ་གཏེར་ཁ་སྔོག་མཁན་དེ་ཡིན་པ་ཡིན་ན་རྦད་དེ་སྔོག་དང་མ་སྔོག་སྔོག་བྱས་ཡིན་པ་ཡིན་ན་ཕ་གི་ལ་ཡོད་པའི་ཨ་ནི་གྲོང་གསེབ་ཚང་མ་ལོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་ག་དཀའ་ངལ་འཕྲད་རྒྱུ་དེ་ཡིན་པ་ཡིན་ན་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན་ད་རྦད་དེ་གཞུང་གིས་ཡིན་པ་ཡིན་ན་རྦད་དེ་མི་མང་གི་བདེ་སྡུག་ལ་ད་བསམ་ཚོར་དང་རོགས་སྐྱོར་བྱེད་མཁན་ཅིག་མི་འདུག་ཟེར་བ། བསམ་བཏང་མཁན་ཅིག་མི་འདུག་མི་མང་དེ་ཚོ་དཔེ་ཧང་སང་ཡ་གི་དཀའ་ངལ་འཕྲད་འདུག་ལབ་ནས་བཤད་ས་ཁོ་རང་མི་འདུག་ཟེར་བ། བཤད་ས་མེད་པ་བྱས་དེ་ནང་བཞིན་གྱི་ཨ་ནི་ཁོང་ཚོའི་འཚོ་བ་ནང་རྦད་དེ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བྱས་ཡིན་པ་ཡིན་ན་ཨ་ནི་བཤད་ས་ཅིག་མི་འདུག་གསུངས་ཤག་འོ་འདྲ་ཤག་ཁོ་རང་ཚོ་ད་ད་ལྟ་བོད་ནང་ལོགས་ལ་རྦད་དེ་2020ནས་བྱས་སྤྱི་ཟླ་8པའི་ནས་བྱས་ད་ལྟ་ས་ཆ་ཞིག་འདུག་ག་ཆབ་མདོ་ལ་ཡོད་པའི་ས་ཆ་འདི་ལ་ཨ་ནི་སྔོག་བསྡད་ཀྱི་ཡོད་ས་རེད་བ། ད་ལྟ་བར་དུ་སྔོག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 ་བྱས་ཡིན་པ་ཡིན་ན་ཨ་ནི་ལོ་ད་ལྔ་དྲུག་ཕྱིན་པ་རེད་བ། སྔོག་ཡས་མང་དྲགས་བྱས་ཡིན་པ་ཡིན་ན་ས་ཡོམ་རྒྱག་ཡས་དང་ཆུ་ལོག་རྒྱབ་ཡས་དང་དེ་ནང་བཞིན་རི་ཉོར་ཡས་དང་ས་ཉོར་ཡས་དང་ཨ་ནི་ཞིང་པའི་ས་ཆ་དེ་ཚོ་ཞིང་ཁ་དེ་ཚོ་ཡིན་པ་ཡིན་ན་ལས་ས་བཅུད་བརླག་ཡས་ལ་སོགས་པ་ཨ་ནི་མི་ཕ་གིར་བསྡད་མཁན་གྱི་གྲོང་གསེབ་པའི་ཁོ་ཚོ་ཡིན་པ་ཡིན་ན་ལས་ཨ་ནི་ཆུ་ཡིན་པ་ཡིན་ན་ལས་བཏུང་ཡས་མེད་རྒྱུ་རེད་བ། དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཤག་ད་བཤད་ན་བཤད་ས་མི་འདུག་ག་ཡང་འོ་འདྲ་ཤག་ད་སེམས་སྐྱོ་ཡ་ཞིག་རེད་ཤག་ད་གོང་དུ་ཞུས་པ་ནང་བཞིན་སུད་སི་གི་འཁྱགས་རོམ་རི་དེ་མར་ཉོར་ཡས་དང་ཨ་ནི་ད་ལྟ་བོད་ནང་ལ་ས་ཡོམ་རྒྱག་ཡས་དང་དེ་ཚོ་ཚང་མ་ལོ་ཡིན་པ་ཡིན་ན་ད་འདུག་རང་བྱུང་ཁམས་ལ་ཡིན་པ་ཡིན་ན་གཏོར་སྐྱོན་མང་དྲགས་བྱས་རེད་བ། ང་ཚོ་མི་ལ་དེ་འདོད་རྔམ་ཆེན་པོ་བྱས་ཨ་ནི་བོད་ནང་ཡིན་པ་ཡིན་ན་བོད་དེ་ས་མཐོ་པོ་བྱས་ཨ་ནི་གཏེར་ཁ་ཡོད་རྒྱུ་གི་རི་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་ཡིན་ན་འདོད་རྔམ་ཅན་གྱི་རྒྱ་གུང་རྒྱལ་གྱིས་ཡིན་པ་ཡིན་ན་སྔོག་སྔོག་སྔོག་བྱས་ཡིན་པ་ཡིན་ན་ཨ་ནི་བོད་དེ་སྟོང་པ་སྟོང་རྐྱང་བཟོ་གི་ཡོད་རེད་བ། བྱས་ཙང་ད་འདྲ་རེད་ཤག་ཞུ་ཡ་ཡིན། དངོས་ཡོད་གནས་ཚུལ་དེ་ཡིན་པ་ཡིན་ན་ང་རང་ཚོ་མཁྱེན་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། དེ་རིང་རྒྱལ་སྤྱིའི་གསར་འགྱུར་དང་བོད་ནང་གི་གསར་འགྱུར་མཉམ་སྤྱོད་ཞུ་ཡ་དེ་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་མཇལ་ཡོང་། ག་ལེ་བཞུགས་གོ།